སྐད་རྫིག་དང་། རྒྱ་མཚོ་ངོས་སུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་རེད། འཇོ་མདའ། འཇོ་མདའ། ཡ་ཡ་ཡ་ཡ། དེ་རིང་ན་འོང་གི་དོན་དག་ཅི་ཡིན། ཁ་རོག་ཁ་རོག་མདོ་ཁམས་གླུ་གར་ཁང་གི་དོན་དག་ར་ཅི་མེད་ནི། དེ་ཚ་དེ་ཚ་དེ་ཚ་དེ་ཚ། ཡ་ཡ་ཡ། ཁྱོད་དེ་སྔ་མནའ་མ་མ་ཚ་ས་འགྲོ་ཉིན་ས་ངས་དེ་འདྲ་ངོ་ཚ་ཟིག་མནའ་མ་དེ་མ་སྐྱོར་སོང་། དེ་མ་སྐྱོར་ཚུ་ཁ་ལོང་ཟེར། ཡོད་མ་ཡོད་མ་ཁོ་ཉི་མ་ལོ་ཚུ་མ་ཏོ། ཡ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པ་མ་རང་གི་གླུ་བླངས་ནས་དུས་ཚོད་ག་ཚོད་ཡིན། ལོ་10། ལོ་10། ཡ་བླ་མ་རྒན་པ་ཡིན། དེ་ཉི་མ་ལོ་ཚུ། གླུ་བླངས་དུས་ཚོད་ཅི་ཟེར་ཡ་གི། ལོ་3། འདི་འདི་རེད་ད། ལོ་3། ཡ་ཡ། ཁྱེད་སང་གླུ་བླངས་དུས་ཚོད་ཅི་ཟེར་རེད་འགྲོ། གཉིས་ཤིག་རེད་འགྲོ། ཁྱོད། ལོ་3་ཡི་ཚེ། ལོ་3་གི་ཚེ། ཁྱོད་ལ། ལོ་4། ལོ་4། ཡ་ཡ་ཡ། དེ་རིང་འདི་ན་འོང་གི་དོན་དག་གཙོ་བོ་ཅི་རེད་འདུག་ལ་རེད། དོན་དག་གཙོ་བོ་རྒྱ་ཞིག་ང་ཚོ་དེ་གི་ཐོག་དེ་དེ་ངའི་མདོ་ཁམས་གླུ་གར་ཁང་གི་དེ་ལྟར་རྣམ་པ་ཀུན་ཏུ་རྒྱ་ཆེ་གནང་མཁན་གྱི་སྐུ་མགྲོན་རྣམ་པ་ལ་ཁྱེད་ཚོ་གི་ལྟད་མོ་དང་དེ་སྔ་དང་མ་འདྲ་བ་བཀྲ་མོ་བཟོས་ཡོད་ར། དེ་དེ་གི་ཆ་འདྲ་གཏོང་ས་བཙལ་བ་རེད། ཡག་པོ་འདྲ་བཤད་འགྲོ། དེ་བོད་སྐད་ཡག་པོ་འདྲ་བཤད་འགྲོ། ཁྱོད་དོན་དག་ཅི་ཡིན། ཨེ་ཧེ་ཧེ་རྫུ་ས་བཙལ་ཡོད་ཟིན། ཨེ་ཧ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 ། རྫུ་དང་། རག་གཏོང་ག་བཟོ་ཤ་ཡི། བཟོ་ཤེས། ཅི་ཤེས་དང་། པེ། པེ། རག་གཏོང་ག་བཟོ་ཤེས། ཡང་ཅི་ཤེས་དང་། ཉི་མ་ལོ། ནི་མི་ཚེ། རག་གཏོང་ཤེས་ཤེས། ཁྱོད་རག་གཏོང་ཤེས། ཨ་ཀོ་རག་ཐུག་གཏོང་ཤེས་ཡང་། རག་གཏོང་ཤེས། ཤེས། ཅི་ཤེས་དང་ཡང་། པེ། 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 ཡ་ཡ་ཡ། བོད་ཉི་མ་ལོ་ཚོ་རག་གཏོང་ཤེས་ཤེས། ཁྱོད་རག་གཏོང་ཤེས་ཤེས། རག་གཏོང་ཤེས་ཤེས། འོ་ན་སྟག་གཏོང་ཤེས་ཤེས། སྟག་གཏོང་ཤེས་ཤེས། ཁྱེད་དུ་ཕ་ཡུལ་སྟག་ཡོད་མ་ཡིན། སྟག་ཡོད་མ་ཡིན། ཡོད་རེད། སྟག་གཏོང་ཤེས་དང་། ཤེས་ས་མི་འདུག་ཨང་། ཡ་ཡ། རྒྱལ་སྤྱིའི་ངལ་གསོ་དུས་ཆེན་ལ་མདོ་ཁམས་གླུ་གར་ཁང་ལ་ཕེབས་པ་དགའ་བསུ་ཞུ་རྫུས་དོ། རྫུས་དོ། རྒྱལ་སྤྱི། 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 ངལ་གསོ་དུས་ཆེན་ལ་མདོ་ཁམས་གླུ་གར་ཁང་ལ་ཕེབས་པ་དགའ་བསུ་ཞུ། ངལ་གསོ་དུས་ཆེན། ངལ་གསོ་དུས་ཆེན། ཨ་ཁེ། དེ་འདྲ་མ་འཇོན་སུ་དྲང་མོ། རྒྱལ་སྤྱིའི་ངལ་གསོ་དུས་ཆེན་ལ་མདོ་ཁམས་གླུ་གར་ཁང་ལ་ཕེབས་པ་དགའ་བསུ་ཞུ་རྫུས་དོ། རྒྱལ་སྤྱིའི་ངལ་གསོ་དུས་ཆེན་ལ་མདོ་ཁམས་གླུ་གར་ཁང་ལ་ཕེབས་པ་དགའ་བསུ་ཞུ། རྒྱལ་སྤྱིའི་ངལ་གསོ་དུས་ཆེན་ལ་མདོ་ཁམས་གླུ་གར་ཁང་ལ་ཕེབས་པ་དགའ་བསུ་ཞུ་རྫུས་དོ། རྒྱལ་སྤྱིའི་ངལ་གསོ། རྒྱལ་སྤྱིའི་ངལ་གསོ་ཉམས་ཡོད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 ། རྒྱལ་སྤྱིའི་ངལ་གསོ་དུས་ཆེན་ལ་མདོ་ཁམས་གླུ་གར་ཁང་ལ་ཕེབས་པ་དགའ་བསུ་ཞུ། མཛོ་ཤེས་ས་མ་འདུག་མཛོ་ཤེས་ས་མ་འདུག་ཡ་ཡ་ད་མོ་གི་ཤེས་སང་ག